ད་ལྟ་ང་རང་ཚོ་སློབ་ཚན་འདི་ལ་ཡང་རྟགས་འཇུག་ཟེར་ལབ་རེད། སློབ་ཚན་འདི་ནང་ཤེས་དགོས་ཡག་གི་ནང་དོན་ཆ་ཚང་ཅིག་མིང་ད་གའི་ནང་འདུས་བསྡད་པ་རེད། རྟགས་འཇུག་ཟེར་ཡག་གི་ཚིག་གཉིས་དེ་ནང་འདུས་བསྡད་པ་རེད། ད་ང་རང་ཚོ་དེ་རྟགས་ཟེར་ཡག་ཅིག་དང་འཇུག་ཟེར་ཡག་ད་ང་རང་ཚོ་སློབ་ཚན་འདི་གཉིས་དེ་རེད། འདི་གཉིས་དེ་ཤེས་པ་བྱེད་ཡག་རེད། སློབ་ཚན་འདི་ནང་འདི་གཉིས་ཡོད་རེད། རྟགས་ཟེར་ཡག་ཅིག་གི་ནང་དོན་ཅིག་དང་འཇུག་ཟེར་ཡག་ཅིག་གི་ནང་དོན་གཉིས་སློབ་ཚན་འདི་ནང་བཤད་བསྡད་ཀྱི་ཡོད་ཙང་སློབ་ཚན་འདི་གི་ཕ་གིའི་བཤད་ཡག་གི་ནང་དོན་ཟེར་ནས་མི་འདུག་བརྗོད་བྱ་ཟེར་ནས་རེད། འདིའི་ཆ་ནས་ཨ་ནི་བསྟན་བཅོས་ཁོ་རའི་མིང་ལ་ཡང་རྟགས་འཇུག་ཟེར་མིང་བཏགས་རེད་ད། མིང་བཏགས་སྟངས་འདྲ་མ་འདྲ་བ་རེད། བཤད་ཡག་ག་རེ་ཡིན་པའི་གི་ཆ་ནས་བསྟན་བཅོས་ཁོ་རའི་མིང་བཏགས་ཡག་ཅིག་དང་བཤད་མཁན་ག་འདྲ་ཅིག་ཡིན་མིན་ཆ་ནས་སུ་ཡིན་མིན་ཆ་ནས་བསྟན་བཅོས་མིང་བཏགས་སོགས་མིང་བཏགས་སྟངས་འདྲ་མ་འདྲ་ཅིག་ཡོད་རེད། ད་ད་ལྟ་འདི་ང་རང་ཚོ་སློབ་ཚན་འདིའི་ནང་ལ་ཡང་བཤད་ཡག་གི་ནང་དོན་ག་རེ་ཡིན་པ་འདིའི་ཐོག་ནས་མིང་བཏགས་བཞག་པ་རེད། འདི་ནང་ག་རེ་བཤད་དགོས་རེད་ཟེར་ན་ནང་དོན་འདི་གཉིས་རེད། རྟགས་ཟེར་ཡག་ཅིག་དེ་ནས་འཇུག་ཟེར་ཡག་གི་ནང་དོན་རེད། རྟགས་ཟེར་ཡག་དེ་ཕ་གིའི་ང་རང་ཚོ་རྟགས་མཚན་མ་ཟེར་ཡག་རྟགས་མཚན་ཟེར་ཡག་བྱུང་བ། དེ་རྟགས་ག་རེ་ཡིན་མིན་དང་མཚན་མ་ག་རེ་ཡིན་པ་རྟགས་མཚན་ག་རེ་ཡིན་མིན་ཟེར་ཡག་ཅིག་སྐད་ཆ་དེ་རྟགས་དེ་རེད། རེད་བ། ད་དེ་ག་གི་ཐོག་ལ་བཤད་དགོས་ཀྱི་རེད་ཟེར་ན་ད་ཡི་གེའི་ཐོག་ལ་ཡང་རྟགས་མཚན་མ་ག་རེ་ཡིན་མིན་ཡི་གེའི་ཐོག་ལ་ཡང་བཤད་དགོས་ཀྱི་རེད། ཡི་གེ་ལ་ཡང་དེ་དབྱངས་དང་གསལ་བྱེད་ཟེར་ཡག་ཅིག་གཉིས་ཡོང་གི་རེད། དེ་གཉིས་ནང་ནས་རྟགས་མཚན་མ་ག་རེ་ག་རེ་ཡིན་མིན་ཅིག་བཤད་དགོས་ཀྱི་རེད། ད་ནང་བཞིན་མིང་གཞི་ལ་ཡང་ཨ་ནི་མིང་གཞི་30་ཐམ་པའི་ནང་ཁུལ་ལ་ཡང་རྟགས་ཁྱད་པར་མང་པོ་ཡོད་རེད། དེ་ཚོ་ག་རེ་ཡིན་མིན་སོ་སོ་སོའི་རྟགས་ཁྱད་པར་ག་རེ་ཡིན་མིན་གཅིག་བཤད་འགྲོ་གི་རེད། ད་ག་ནང་བཞིན་སྔོན་འཇུག་ལྔ་ལ་ཡང་རྟགས་ཁྱད་པར་ག་རེ་ག་རེ་ཡོད་མེད་གཅིག་གསུངས་གནང་གི་རེད། ད་ག་ནང་བཞིན་རྗེས་འཇུག་10་ལ་ཡང་རྟགས་ཁྱད་པར་ག་རེ་ཡོད་མེད་གཅིག་བསྟན་བཅོས་དེ་ནང་གསུང་དགོས་ཙང་བརྗོད་བྱ་དང་པོ་དེ་རྟགས་ཁྱད་པར་བཤད་ཡག་དེ་རེད། རྟགས་ཁྱད་པར་བཤད་ཚར་ནས་གཞུག་གུ་ད་གཙོ་བོ་སྔོན་འཇུག་དང་རྗེས་འཇུག་གི་ཕ་གིའི་དོན་གང་དང་གང་ལ་ཡང་འཇུག་པའི་གི་རྣམ་གཞག་བཤད་ཡག་གི་གཙོ་བོ་ཆགས་དགོས་ཙང་འཇུག་ཟེར་ཡག་དེ་ཨ་ནི་སྔོན་འཇུག་དང་རྗེས་འཇུག་གི་ཕ་གིའི་དོན་གྱི་འཇུག་པ་བཤད་པའི་གི་ཨ་ནི་ནང་དོན་གཅིག་ཆགས་ནས་ཨ་ནི་འཇུག་ཟེར་ཡག་ཆགས་རེད། ད་རྟགས་འཇུག་ཟེར་ཡག་དེའི་ནང་ལ་ཡང་གཙོ་བོ་ཕ་གིའི་དོན་གྱི་འཇུག་ཚུལ་དེ་སྔོན་འཇུག་དང་རྗེས་འཇུག་གི་ཕ་གིའི་བྱེད་ལས་དུ་མ་སོང་འཇུག་པ་ཅིག་བཤད་ཡོང་གི་རེད། དེ་སོང་ཙང་བསྟན་བཅོས་ཁོ་རའི་མིང་ལ་ཡང་རྟགས་འཇུག་ཟེར་ཡག་དེ་རང་གི་བརྗོད་བྱའི་ཆ་ནས་བཏགས་པ་ཡིན། ཡ་ད་བསྟན་བཅོས་འདི་ཐོག་མ་བཤད་ཡག་དེ་མ་སོང་ད་དོན་ཚན་གཉིས་ཡོད་པའི་ནང་རྟགས་ཟེར་ཡག་དེ་གི་ནང་དོན་ཅིག་བཤད་དགོས་པ་རེད། ད་རྟགས་ཁྱད་པར་བཤད་ཡག་ལ་ཡ་ཨ་ནི་ཡི་གེ་ལ་རྣམ་གཞག་མང་པོ་ཅིག་ཡོད་རེད། དབྱངས་དང་གསལ་བྱེད་ཟེར་ཡག་གཉིས་ཀྱི་བར་ལ་ཡ་རྟགས་ཁྱད་པར་ཅིག་བཤད་དགོས་པ་རེད། འདི་ཁྱད་པར་བཤད་པ་བྱེད་པ་ལ་ཡ་ཨ་ནི་ཐོག་མ་དེ་མ་བཤད་འདོད་ད་རྟགས་ཁྱད་པར་བཤད་ཡག་གི་ཕ་གིའི་ཡི་གེ་རྟགས་ཁྱད་པར་བཤད་བྱའི་ཡི་གེ་དེ་མ་སོང་དབྱངས་གསལ་གཉིས་བྱས། ད་ག་ནང་བཞིན་ད་གསལ་བྱེད་ནང་གསལ་བྱེད་ཀྱི་ནང་གསེས་རྟགས་ཁྱད་པར་བཤད་ཡག་ཅིག་དང་ཨ་ནི་སྔོན་འཇུག་རྟགས་ཁྱད་པར་བཤད་རྗེས་འཇུག་རྟགས་ཁྱད་པར་བཤད་ཡག་རྟགས་ཁྱད་པར་བཤད་ཚུལ་དེ་རྣམ་གཞག་དེ་མ་གཏོགས་བཞི་ཆགས་པ་རེད་ད། བཞི་ཆགས་རེད། ད་སྤྱིར་བཏང་ང་ཚོ་བོད་ཀྱི་ཡིག་ལ་དབྱངས་དང་གསལ་བྱེད་ཟེར་ཡག་ཅིག་གཉིས་ཡོད་པའི་ནང་ནས་ཨ་ནི་དབྱངས་དེ་མོ་ཡིག་ཅིག་ལ་ངོས་འཛིན་བྱེད་ཡག་ཅིག་དང་གསལ་བྱེད་དེ་ཕོ་ཡིག་ཅིག་ལ་ཡང་ངོས་འཛིན་འདུག་སེ་ཅིག་གནང་གི་རེད། དབྱངས་མོ་གསལ་བྱེད་ཕོ་ཟེར་བྱས་བྱས་གསུངས་གནང་གི་རེད། དེ་ཡང་ད་རྩ་བའི་རྟགས་འཇུག་གི་རྩ་བའི་ཚིག་ནང་ལ་ཡང་ཨ་ནི་ཐོག་མར་དབྱངས་གསལ་རྟགས་ཀྱི་ཁྱད་པར་བཤད་པའི་ཁ་ཐུག་ལ་ཕོ་ཡི་ཡི་གེ་འབའ་ཞིག་ལ་ཟེར་ཡག་གི་རྩ་བའི་ཚིག་རྐང་པ་དེ་ནས་དབྱངས་གསལ་རྟགས་ཀྱི་ཁྱད་པར་བཤད་འགྲོ་གི་རེད། དབྱངས་གསལ་རྟགས་ཀྱི་ཁྱད་པར་ག་འདྲས་ཤེས་དགོས་ཟེར་ལབ་ཡིན་ན། རྩ་བའི་ཚིག་དེ་ནས་ཕོ་ཡིག་གི་ཡི་གེ་ཁ་ཚང་གཅིག་ལ་ཞེས་ལབ་རེད། སྡེ་པ་ཕྱེད་དང་བརྒྱད་གནས་པ། ཕོ་ཡིག་ཡི་གེ་ཁ་ཚང་ལ་ཡང་སྡེ་ཚན་དུ་མ་སོགས་སྡེ་པ་ཕྱེད་དང་བརྒྱད་ཅེས་ཡོད་རེད། ཨ་ལས་ཅིག་འགྲེལ་བཤད་ཕ་གིའི་རགས་པར་ཅིག་མར་ཞུས་ཀྱིན་དང་ཡོད་རེད། དེ་ཡང་སྡེ་ཚན་ལྔ་རུ་བྲིས་བྱས་ཟེར་ཡ་དེ་ཐོག་མ་དེ་ཡིན། ཇི་ལྟར་ཕོ་ཡིག་ཟེར་ཡ་དེ་གསལ་བྱེད་ཡི་གེ་ལ་གོ་དགོས་ཡ་དེ། དེ་གསལ་བྱེད་ལ་གོ་གསལ་བྱེད་ལ་ག་འདྲས་གོ་དགོས་རེད་ཅེས་བྱས་རིགས་ཁ་ཤས་ཅིག་དོགས་པ་ཡོད། ཕོ་ཡི་གེ་འབའ་ཞིག་ལ་ཟེར་ཕོ་ཡིག་དེ་ཨ་ནི་གསལ་བྱེད་ཡི་གེ་ལ་གོ་ལུགས་གོ་སྟངས་རྒྱུ་མཚན་ག་རེ་ཡོད་རེད་ཅེས་སྐད་ཆ་དྲིས་ཡོད་རེད། རིགས་གཅིག་ནི་དེ་ནས་ཧ་གོ་རེད། སྤྱིར་ཡི་གེ་ལ་དབྱངས་དང་གསལ་བྱེད་གཉིས་ཡོད་པའི་ནང་ནས་འདི་ཕོ་ཡིག་ཟེར་ཡ་དེ་གསལ་བྱེད་ལ་གོ་གི་ཡོད་པ་དེ་སྡེ་པ་ཕྱེད་དང་བརྒྱད་ནང་གནས་བསྡད་པའི་ཡི་གེ་དེ་གསལ་བྱེད་མ་གཏོགས་ཡོད་མ་རེད་བ། སྡེ་པ་ཕྱེད་དང་བརྒྱད་དེར་ད་དེ་སྡེ་པ་ཕྱེད་དང་བརྒྱད་དེ་ནག་པང་སྒང་བྲིས་བཞག་པ་དེ། སྡེ་ཚན་བདུན་དང་ཕྱེད་ཀའི་ནང་ཡོད་བསྡད་པའི་ཡི་གེ་དེ། ལབ་ཡོད་དུས་སྡེ་ཚན་བདུན་དང་ཕྱེད་ཀའི་ནང་ཡོད་བསྡད་པའི་ཡི་གེ་དེ་གསལ་བྱེད་ཅིག་མ་གཏོགས་ཡོད་མ་རེད། དེ་གསལ་བྱེད་ལ་ངོས་འཛིན་བྱས་ཡོང་དུས་དངོས་གནས་ཤུགས་ཀྱིས་གསལ་བྱེད་དངོས་སུ་གསལ་བྱེད་ཕོ་ཡིག་ཡིན་ལབ་པའི་གི་ཤུགས་ཀྱིས་ཨ་ནི་དབྱངས་ཡིག་དེ་གསལ་བྱེད་ཀྱི་ཁ་གཏད་དུ་མ་སོང་བསྡུར་ས་དེ་དབྱངས་རེད། དབྱངས་མོ་ཡིན་པ་ཤུགས་གོ་འགྲོ་གི་རེད། བྱས་ཙང་དེ་གསལ་བྱེད་ཡིན་པར་གོ་ཡི་ནུས་པ་ཤུགས་ཆེ་ནུས་པ་གཙོ་བོ་དེ་བ་སྡེ་པ་ཕྱེད་དང་བརྒྱད་གནས་བསྡད་པའི་ཡི་གེ་དེ་ཟེར་ལབ་ཡོང་དུས་དངོས་གནས་གསལ་བྱེད་རང་གོ་ཡ་མ་གཏོགས་ཡོད་མ་རེད། འོ་འདི་ཐུགས་ལ་ཉར་གཅེས་རེད། དེ་ནས་དངོས་སུ་ད་ག་རེ་བཤད་པ་རེད། ཕོ་ཡིག་ཟེར་དུས་གསལ་བྱེད་ཡི་གེ་ལ་གོ་རྒྱུ་བྱས། གསལ་བྱེད་ཡི་གེ་འབའ་ཞིག་ལ་གསལ་བྱེད་ཡི་གེ་30་ཐམ་པ་ཁ་ཚང་ལ་ཡ། ཁ་ཚང་ཟེར་ནས་འགྲིག་གི་འདུག་གསལ་བྱེད་ཡི་གེ་30་ཐམ་པ་ཁོ་རང་གཅིག་པོ་ལ་ཡ་ཟེར་ནས་མི་འདུག་འོ་ད་དེ་འདྲའི་ཕྱིར་འབའ་ཞིག་ཟེར་ཡ་དེ་ཁ་ཚང་ཟེར་ཁ་ཚང་ཟེར་ཡ་དེ་གོ་དགོས་རེད། ད་འདི་ཡི་ཐོག་མ་ཤོག་ཁག་དང་མ་སོགས་སྡེ་ཚན་ག་འདྲས་ཀྱི་ཐོག་ནས་བསྡད་བསྡད་པ་རེད་ཟེར་ན། སྡེ་པ་ཕྱེད་དང་བརྒྱད་ལ་གནས་བསྡད་པ་རེད། སྡེ་པ་ཟེར་ཡ་དང་། སྡེ་པ་ཟེར་ཡ་དང་སྡེ་ཚན་ཟེར་ཡ་དང་ཨ་ནི་ཤོག་ཁག་ཟེར་ཡ་དང་། ཨ་ནི་རུ་ཁག་ཟེར་ཡ་དང་དེ་ཚོ་གཅིག་པ་རེད་པ། གཅིག་པ་རེད་ད། ཚོགས་པ་ཟེར་ཡ་ད་དེ་ཚོ་གང་གཅིག་པ་རེད། བྱས་ཙང་གསལ་བྱེད་ཡི་གེ་30་ཐམ་པ་དེ་ཚོགས་པ་དུ་མ་སོང་། སྡེ་ཚན་དུ་མ་སོང་། རུ་ཁག་དུ་མ་སོང་། ག་ཚོད་ན་ཡོད་རེད། གནས་པ་ཟེར་ཡ་དེ་ཡོད་པའི་དོན་དག་གོ་རེད་ད། རུ་ཁག་བདུན་དང་ཕྱེད་ཀའི་ནང་ཡོད་རེད་ཅེས་བྱས། ཨ་ནི་དེ་ནག་པང་སྒང་བྲིས་པ་ནང་བཞིན་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བྱས་རུ་ཁག་དུ་མ་སོང་སྡེ་ཚན་སྡེ་པ་བདུན། ཨ་ནི་ཕྱེད་ཀ་ཟེར་ཡ་དེ་ཡི་གེ་གཉིས་ཡོད་དེ་བས་དེ་བཞི་ཚན་རེ་རེ་ལ་ཡ་ཡི་གེ་བཞི་ཚན་རེ་རེ་ལ་ཤོག་ཁག་རེ་རེ་སྡེ་ཚན་རེ་རེ་བྱས་དུས་ཨ་ནི་གཉིས་བྱས་པ་དེ་ཕྱེད་ཀ་ཆགས་པ། དེ་དུས་སྡེ་པ་ཕྱེད་དང་བརྒྱད་ཅེས་བྱས་མིང་འདུག་སེ་བཏགས་ཡོད་ད། བྱས་ཙང་གསལ་བྱེད་ཡི་གེ་ཕོ་ཡི་ཡི་གེ་ཐོབ་ཚང་སྡེ་པ་ཕྱེད་དང་བརྒྱད་ལ་གནས་བསྡད་པ་རེད། ཐོག་མ་ཡོད་པ་དེ་ནག་པང་སྒང་བྲིས་བཞག་པ་ནང་བཞིན་རེད། ད་དེར་སྡེ་པ་ཕྱེད་དང་བརྒྱད་ན་ཡོད་པ་དེ་ང་རང་ཚོ་མིག་མཐོང་རྗེས་ངོ་འཕྲོད་ཡག་ཅིག་རེད། བསམ་བློ་བཏང་བསྡད་ཡག་གི་མ་རེད། མིག་ནས་འདུག་སེ་བལྟས་བྱས་ཨ་ལས་འོང་རེད་ཤག་བསམ་བསམ་ཅིག་རེད། སྡེ་ཚན་ཟེར་དུས་ཤོག་ཁག་རེ་རེ་ལ་གོ་རྒྱུ་བྱས། སྡེ་པ་ཕྱེད་དང་བརྒྱད་གནས་པ། ད་དེ་ལ་ཡང་མིང་། སྡེ་པ་ཕྱེད་དང་བརྒྱད་ཅེས་བྱས་མིང་བཏགས་ཡོད་རེད། མིང་དེ་གཞུང་ཆེན་པོའི་མིང་རེད། ནང་དོན་རིག་པ་དང་གཞུང་ཆེན་པོའི་ཁག་ལ་གཞུང་ཆེན་པོའི་ནང་ལ་ཡང་ཨ་ནི་ཁ་གྲངས་ཀྱི་མིང་དེ་ཚོ་འདུག་སེ་སྨོས་ཀྱི་རེད། ཕྱེད་ཀ་ཅིག་ཡོད་པས་ན། གྲངས་ཧྲིལ་པོ་ཅིག་དང་ཕྱེད་ཀ་ཅིག་མཉམ་དུ་ལབ་དགོས་དུས་སྒོ་ནས་ཨ་ནི་ཕྱེད་ཀ་དེ་སྔོན་ལ་ཡང་སྨོས་བྱས་ཧྲིལ་པོ་དེ་གང་ཟག་དེ་རྗེས་ལ་སྨོས་ཀྱི་རེད་བ། ང་རང་ཚོ་སྐད་ཀྱི་འགྲོས་ནང་ལ་ཡང་མིང་གྲངས་དང་མ་སོགས་ཧྲིལ་པོ་གང་ཟག་དེ་སྔོན་ལབ་ཕྱེད་ཀ་དེ་རྗེས་ལ་དགོས་རེད་བ། གཅིག་དང་ཕྱེད་ཀ་ཅེས་ལབ་ཤེས་རེད་བ། གཅིག་དང་ཕྱེད་ཀ་ཟེར་དུས་སྒོ་ནས་ཕྱེད་ཀའི་སྒང་ལ་གཅིག་ཡོད་བསྡད་པ་དེ་ལ་གཅིག་དང་ཕྱེད་ཀ་ཟེར་དགོས་རེད། ད་གཞུང་ཆེན་པོའི་ནང་ཕྱེད་ཀ་སྔོན་ལ་བེད་སྤྱོད་བཏང་བྱས་དང་སྒྲ་ཞིག་སྦྱང་དགོས་རེད། དེ་འདྲ་དང་སྒྲ་སྦྱང་ཡོང་དུས་སྒོ་ནས་འདིའི་དོན་དག་དེ་ཕྱེད་དང་བརྒྱད་ཟེར་དུས་སྒོ་ནས་ཕྱེད་ཀ་ཡར་བརྒྱབ་པ་དང་བརྒྱད། གྲངས་ཕྱེད་ཀ་ཡར་བརྒྱབ་པ་དང་བརྒྱད་ཆགས་དགོས་ན་གྲངས་ཀ་དེ་ག་འདྲ་ཞིག་བསྡད་ཡོད་ཟེར་ན། བདུན་དང་ཕྱེད་ཀའི་ནང་ཡོད་རེད་བ། བདུན་དང་ཕྱེད་ཀ་རེད་བ། བདུན་དང་ཕྱེད་ཀ་སྒང་ལ་ཕྱེད་ཀ་ཅིག་ཡར་བརྒྱབ་ཡིན་ན་བརྒྱད་ཆགས་དགོས་ཡོད་ཙང་ཕྱེད་དང་ཡར་ཕྱེད་ཀ་ཡར་བརྩིས་པ་དང་བརྒྱད་བྱས་པའི་གི་གྲངས་ཀ་དེ་ག་རེ་ཆགས་ཟེར་ན་བདུན་དང་ཕྱེད་ཀ། ཕྱེད་དང་གཉིས་ཟེར་ལབ་བྱས་པ་ཡིན་དུས་གཉིས་ཡར་ག་ས་ཕྱེད་ཀ་ཡར་བརྒྱབ་པ་དང་གཉིས་ཆགས་དགོས་ན་གྲངས་ཀ་དེ་ག་རེ། གཅིག་དང་ཕྱེད་ཀ་རེད། བྱས་ཙང་དེ་འདྲ་ཞིག་གོ་བ་ལེན་བྱས་ད་ལྟ་དེ་ཕྱེད་དང་བརྒྱད་ཟེར་ལབ་ཡིན་དུས་སྒོ་ནས་དེ་འདི་སྒང་ཕྱེད་ཀ་ཅིག་ཡི་གེ་གཉིས་ཀྱིས་ཡར་སྣོན་པས་ན་བརྒྱད་ཏག་ཏག་ཆགས་དགོས་རེད། བྱས་ཙང་ཕྱེད་ཀ་ཡར་སྣོན་པ་དང་བརྒྱད་ཆགས་དགོས་ཡ་གི་གྲངས་ཀ་སོང་ཙང་ཕྱེད་དང་བརྒྱད་ཟེར་དེ་གཞུང་ཆེན་པོའི་ཐ་སྙད་རེད་ད། དེ་དུས་སྒོ་ནས་ཕྱེད་ཀ་ཡར་བརྩིས་བྱས་དེ་སྒང་ད་དུང་བརྒྱད་བརྩིས་བྱས་བརྒྱད་དང་ཕྱེད་ཀ་ཟེར་རྒྱག་རྒྱུ་མེད་པ་བྱས། ཕྱེད་ཀ་སྔོན་ལ་ཡོད་ཟེར་ཕྱེད་ཀ་ཡར་བརྒྱབ་པ་དང་བརྒྱད་ཟེར་དུས་བདུན་དང་ཕྱེད་ཀ་ཟེར་ཡག་ཆོག་གི་རེད་ད། འོ་ཡ། ཡ་ད་ཟེར། ཕོ་ཡི་ཡི་གེ་བ་བཞི་དེ་སྡེ་པ་ཕྱེད་དང་བརྒྱད་ནང་ཡོད་པ་དེ་ངོ་འཕྲོད་པ་བྱས། ཡ་ད་ཟེར་དང་ཟེར་ཡ་དེ་སྡུད་པའི་གི་སྒྲ་རེད་བ། ཐོག་མར་སྡེ་པ་ཕྱེད་དང་བརྒྱད་ནང་ཡོད་པ་རེད། ཡོད་དེ་ཡང་། ད་དུང་པི་ཀའི་ཆེ་སྡེ་ཚན་དུ་མ་སོང་ཚུར་བསྡུས་བྱས་སྡེ་ཚན་ཉུང་རུ་བཏང་ཤོག་ཁག་དུ་མ་སོང་རུ་ཁག་སྡེ་པ་དུ་མ་སོང་ཉུང་རུ་བཏང་བྱས་སྡེ་ཚན་ལྔའི་ནང་ཚུར་བསྒྲིལ་བཞག་གི་ཡིན་ཟེར་གསུངས་ད། སྡེ་ཚན་ལྔའི་ནང་ལ་ཡང་དེ། སྡེ་ཚན་ལྔ་རུ་བསྒྲིལ་བྱས་ཏེ། སྡེ་ཚན་བདུན་དང་ཕྱེད་ཀའི་ནང་ཡོད་བསྡད་པ་དེ་ཡང་ཨ་ནི་ཚུར་བསྡུས་བྱས། སོ་སོའི་སྡེ་ཚན་ནང་ཚུར་བསྡུས་དུས་སྡེ་ཚན་ལྔའི་ནང་ཚུར་སྒྲིལ་གྱི་ཡིན་ཟེར། སྡེ་ཚན་ལྔ་ལ་ལབ་རེད་ད། སྒྲིལ་ཟེར་དུས་ཀུན་ན་དཔེ་རིལ་རིལ་བཟོས་བཞག་པ་རྡོག་རྡོག་བཟོས་བཞག་པ་ཅིག་ལ་སྒྲིལ་ཟེར་གྱི་རེད། ཞལ་ཐང་ཡང་ཅིག་དཔེ་བཀྲམ་བཞག་པ་དེ་ཞལ་ཐང་ཡང་རིལ་རིལ་བཟོ་རྡོག་རྡོག་བཟོས་བཞག་པ་ཅིག་ལ་སྒྲིལ་ཟེར་གྱི་རེད་བ། བྱས་ཙང་སྤྱིར་བཏང་དེ་ས་ག་བཏགས་སྒ་ར་བཏགས་སྒྲ་གི་གུ་སྒྲི་ལ་སྒྲིལ་ཟེར་དུས་རྒྱུན་ང་རང་ཚོ་ཐག་བཅད་བྱེད་དུས་དེ་དང་ནང་དོན་གཅིག་པ་རེད་ད། ས་ག་བཏགས་སྒ་ར་བཏགས་སྒྲ་གི་གུ་སྒྲི་ལ་སྒྲིལ་བྲིས་ནའི་ད་ག་རེད། ད་ར་བཏགས་སྒྲ་གི་གུ་སྒྲི་ན་སྒྲིལ་བྲིས་ནའི་ད་ཁོ་བྱེད་འབྲེལ་ལས་ཚིག་ཁོ་རང་ཁོ་རང་དུས་གསུམ་དུ་ལོགས་ཀ་རེད། དེ་མ་འོངས་པ་དང་ཨ་ནི་འདས་པ་དེ་ཚོའི་དག་ཆ་རེད་བ། མ་འོངས་པ་དང་འདས་པའི་སྐུལ་ཚིག་གི་དག་ཆ་རེད་ད། མ་འོངས་པ་འདི་བྲིས་ཀྱི་རེད། ད་ལྟ་བ་ལ་གཞི་ནས་འའོ་ད་ར་བཏགས་སྒྲ་གི་གུ་སྒྲི་ལ་སྒྲིལ་བྲིས་འགྲོ་རེད་བ། ད་འདས་པ་དང་སྐུལ་ཚིག་གཉིས་ཀ་འདུག་སེ་བྲིས་འགྲོ་རེད་ད། བྱས་ཙང་གང་ལྟར་ཕ་གིའི་རྡོག་བྲིས་པ་དང་རིལ་རིལ་བཟོས་བཞག་པ་ཕལ་ཆེར་གོང་བུ་གཅིག་ཏུ་བཟོས་བཞག་པ་དེ་འདྲས་ཅིག་ལ་ཡང་སྒྲིལ་ཟེར་གྱི་རེད། སྡེ་པ་ཕྱེད་དང་བརྒྱད་ནང་གནས་བསྡད་པའི་གི་ཡི་གེ་དེ་ཡང་སྡེ་ཚན་ལྔའི་ནང་ལ་ཚུར་སྒྲིལ་བར་བྱེད་ཀྱི་ཡིན། སྒྲིལ་བར་བྱས་ནས། སྒྲིལ་བར་བྱས་ནས་གཞི་ནས། ཨ་ནི། སྡེ་ཚན་ལྔ་དེ་ག་རེ་རེད། ད་ཁྱེད་རང་སྡེ་ཚན་ལྔའི་ནང་ཚུར་བསྡུ་གསོག་འདུག་མ་སོང་རྒྱག་གི་ཡིན་ན། གནོད་བྱེད་ལྔའི་ནང་ལ་ཡ། སྡེ་པ་ཕྱེད་དང་བརྒྱད་ནང་ཡོད་བསྡད་པའི་ཡི་གེ་དེ་གནོད་བྱེད་དེ་མ་སོང་ལྔའི་ནང་བསྡུ་གསོག་རྒྱག་གི་ཡིན་ན་གནོད་བྱེད་ལྔ་དེ་ག་རེ་རེད། སྡེ་ཚན་ལྔ་དེ་ག་རེ་རེད་ཟེར་ན་ཨ་ནི། ཕོ་དང་། མ་ནིང་དང་མོ་དང་ཤིན་ཏུ་མོ་དང་མོ་གཤམ་དེ་ལྔ་ཡིན་ཅེས་བྱས། ད་ལས། སྡེ་ཚན་ལྔ་དེ་འདུག་སེ་ངོ་སྤྲོད་བྱ། རྩ་བའི་ཚིག་ནང་བང་སྒྲིག་བྱེད་ཡོང་གི་མ་རེད། གཅིག་གཉིས་གསུམ། བཞི། ལྔ་བཅས་མོ་གཤམ་དེ་བ་དེ་བ་དེ་སྡེ་ཚན་ལྔ་དེ་རེད་ལ། སྡེ་ཚན་ལྔ། སྡེ་ཚན་ལྔ་ནང་ཚུར་བྲིས་བཞག་གི་ཡིན་ཅེས་བྱས། ད་འདི་ནང་བསྡུ་གསོག་རྒྱག་རེད། གསལ་བྱེད་ཡི་གེ་30་དང་སྡེ་ཚན་སྡེ་པ་ཕྱེད་དང་བརྒྱད་ནང་ཡོད་པའི་ཡི་གེ་དེ་སྡེ་ཚན་ལྔའི་ནང་ཚུར་བསྡུ་དགོས། ཚུར་བསྡུ་གསོག་རྒྱག་དགོས། འདི་ཤོག་ཁག་ལྔའི་ནང་ཚུར་བཅུག་དགོས། ད་ལྔའི་ནང་བཅུག་དགོས་དུས་ཁོ་ནས་ཕོ་ཡི་སྡེ་ཚན་ནང་ཡི་གེ་ག་རེ་ག་རེ་འགྲོ་དགོས་ཀྱི་ཡོད་མེད་དང་མ་ནིང་ཡི་གེ་དང་མོའི་ནང་དང་ཤིན་ཏུ་མོ་དང་མོ་གཤམ་སྡེ་ཚན་ནང་ཡི་གེ་ག་རེ་ག་རེ་འགྲོ་དགོས་ཀྱི་ཡོད་མེད་ཨ་ནི་རྩ་བའི་ཚིག་ནང་ཕར་གསུང་དགོས་རེད། ད་ག་རེ་ག་རེ་འགྲོ་དགོས་རེད་ཟེར་ན། ཐོག་མ་གསལ་བྱེད་ཡི་གེ་30་ཐམ་པ་དེ་སྡེ་པ་ཕྱེད་དང་བརྒྱད་དེ། སྡེ་ཚན་ཕོ་དང་མ་ནིང་དང་མོ་དང་ནི་བྱས་ཨ་ནི་ཤིན་ཏུ་མོ་བྱས་བྱས་སྡེ་ཚན་བཞི། སྡེ་ཚན་བཞི་འདི་ནང་ཡང་ཨ་ནི་ཚུར་སྒྲིལ་དགོས་ཡ། འདི་ནང་བཅུག་དགོས་ཡ། འདི་སྡེ་ཚན་ནང་ཚུར་བསྡུ་གསོག་རྒྱག་དགོས་ཡ་གི་ཡི་གེ་ག་རེ་ག་རེ་ཟེར་ན། སྡེ་ཚན་བཞི་ལ་ཡང་ཡི་གེ་བཞི་བཞི། ཡི་གེ་བཞི་བཞི་བྱས་བྱས་སྡེ་པ་བཞི་པ་ཡན་ཆད་དབྱེ་བ་ཕྱེ་ཤོག་སྡེ་པ་བཞི་པ་ཡན་ཆད། སྡེ་པ་བཞི་པ་ཟེར་དུས་ག་རེ་ཆགས་སོང་། སྡེ་པ་བཞི་པ་ད་དེ་འགྲོ་བ་སྡེ་པ་དེ་བྲིས་འདུག་ཨ། སྡེ་པ་བཞི་པ་ཡན་ཆད། སྡེ་པ་བཞི་པ་ཡན་ཆད་ཀྱི་ཡི་གེ་དེ་སྡེ་ཚན་བཞི་ཁ་གྲངས་བང་རིམ་སྨོས་པ་ནང་བཞིན་བྱས་ཡི་གེ་བཞི་བཞི་བྱས་བྱས་ཨ་ནི་ཡ་འདི་ན་བསྡུ་རྒྱུ་འདི་ན་བསྡུ་རྒྱུ་རེད་ཟེར་ལབ་རེད། ད་འདི་ན་བསྡུ་རྒྱུ་རེད་ཟེར་དུས་ཁོ་ན་ད་ཕོ་དེ་ཕོ། མ་ནིང་གཉིས་པ་ག་རེ་མོ། གསུམ་པ་ཤིན་ཏུ་མོ་འདུག་ཟེར་རེད་དོ། སྡེ་ཚན་བང་རིམ་ཤིན་ཏུ་མོ་བྱས་བྱས་ཕོ་དང་མ་ནིང་མོ་དང་ནི་ཤིན་ཏུ་མོ་བྱས་བྱས་ཁོ་བང་རིམ་ཡོད་པ་ནང་བཞིན་བྱས་སྡེ་པ་བཞི་པ་ཡན་ཆད་ཀྱི་ཡི་གེ་བཞི་བཞི་སྡེ་ཚན་སོ་སོའི་ནང་བསྒྲིགས་པ་རེད་ཟེར་བྱས་སྡེ་ཚན་སོ་སོའི་ནང་བཅུག་དགོས་རེད་ཟེར་དུས་ད་ཕོ་ཡིག་ནང་ལ་སྐད་ཆ་འདི་བཤད་ཟེར་དུས་ཕོ་ཡིག་གི་ནང་ལ་ཀ་ཅ་ཏ་པ་བཞི་དེ་བྱས། མ་ནིང་ནང་ལ་ཁ་ཆ་ཐ་ཕ་མ་ནིང་ནི་བྱས། ག་ཇ་ད་བ་མོ་ཡིག་བྱས། ང་ཉ་ན་མ་བྱས། སྡེ་པ་བཞི་པ་ཡན་ཆད་ཀྱི་ཡི་གེ་བཞི་བཞི་བྱས་སྡེ་ཚན་སོ་སོའི་གོ་རིམ། སྡེ་པ་སྡེ་ཚན་ལྔའི་གོ་རིམ་གཞིར་བཟུང་བྱས་མ་གཏོགས་བྱས་དབྱེ་བ་ཕྱེ་བ་རེད་ད། ད་འདི་ཕོ་མོའི་རྟགས་ཁྱད་པར་ཤེས་ཚར་ད། སྡེ་པ་བཞི་པ་ཡན་ཆད་ཀྱི་ཡི་གེ་དེ་ཕོ་མོའི་རྟགས་ག་རེ་ཡིན་མིན་ཤེས་རེད། ད་ཤེས་བྱས་སྡེ་པ་བཞི་ཡི་གེ་བཞི་བཞི་ལ། སྡེ་པ་བཞི་པ་ཡན་ཆད་ཡི་གེ་འདི་ཚོ་དབྱེ་བ་ཕྱེ་བ་རེད། དེ་ནས་ལྷག་མ་14་གནས་པ་ལ། ད་དེ་ནས་མ་ཤེས་ཟེར་བའི་སྡེ་ཚན་ནང་མ་བཅུག་བསྡད་པའི་ཡི་གེ་ལྷག་མ་14་ཡོད་རེད། 14་འདུག་འདུག་དང་ད་ག་བཞི་བརྒྱད་12 13་14་བྱས་བྱས། རྟགས་ཁྱད་པར་སོ་སོའི་སྡེ་ཚན་ནང་མ་ཤེས་བསྡད་པའི་ཡི་གེ་14་དེ་ལ་ལྷག་མ་14་ཟེར་ལབ་པ་རེད་ད། ལྷག་མ་14་གནས་པ་ཟེར་དུས་ལྷག་མ་14་ཡོད་བསྡད་པ་དེ་ལ། ལྷག་མ་14་ཡོད་བསྡད་པ་དེ་ལ་རྟགས་ཁྱད་པར་ག་རེ་ཤེས་པ་རེད། སྡེ་ཚན་ལྔའི་ནང་ག་རེ་ག་རེ་ཁོངས་སུ་འགྲོ་དགོས་རེད་ཟེར་ན། ཙ་སོགས་གསུམ་ནི་ཅ་སོགས་སྦྱར། ཅེས་གསུངས་ཡོད་དུས་སྒོ་ནས་ཙ་ལ་སོགས་པའི་ཡི་གེ་གསུམ་བྱུང་བ་རེད། ཅ། ཆ། ཛ། འདི་ཟེར་བ་ཙ་སོགས་གསུམ་ཟེར་དུས་ཙ་ལ་སོགས་པའི་གི་ཨ་ནི་སྡེ་ཚན་ནང་ནས་ཡི་གེ་གསུམ་པོ་འདི་ཡིན་ཟེར། ཙ་སོགས་གསུམ་ནི་ཅ་སོགས་སྦྱར། སྔར་ཅ་ཆ་ཇ་དེ་རྟགས་ཁྱད་པར་ག་རེ་ཞིག་སྡེ་ཚན་ག་རེ་ནང་བཅུག་སོང་། ད་ག་ནང་བཞིན་བྱས་ཙ་སོགས་གསུམ་དེ་ཡང་སྡེ་ཚན་དེ་དང་གཅིག་པ་གཅིག་རྐྱང་ཅིག་འགྲོ་རྒྱུ་རེད། ཅ་སྡེ་ཚན་ག་རེ་ནང་བཅུག་སོང་ནས་དེ་ཙ་དེ་སྡེ་ཚན་དེའི་ཁོངས་རེད། ཆ་དེ་སྡེ་ཚན་ག་རེ་ནང་བཅུག་སོང་། དེ་ནང་བཞིན་ཚ་དེ་སྡེ་ཚན་དེའི་ནང་སྦྱར་དགོས་རེད། ཇ་དེ་སྡེ་ཚན་ག་རེ་ནང་བཞག་སོང་། ད་ག་ནང་བཞིན་ཛ་དེ་སྡེ་ཚན་དེའི་ཁོངས་ནང་བཞག་དགོས་རེད་ཅེས་བྱས་ད། ཙ་ཚ་ཛ་ཅེས་བྱས་ད་དེ་ཡན་ཆད་དེ་ཨོ་ཤེས་ཚར་ད། ད་བྱེད་དུས་ག་རེ་ཆགས་སོང་། འདུག་སེ་ཨ་ལས་མར་བྲིས་པ་ཡིན་ན་ཁོ་བང་རིམ་མ་འདུག་སེ་བྱས་བྱེད་དུས་ངོ་ནས་རེའུ་མིག་དེ་བཟོས་བྱེད་དུས་འདུག་སེ་བྱས་བྱས་ཁོ། ཨོ་ཡ། ཨོ་ཡ་དེ་འདུག་སེ་འདུག་ད་འདུག་སེ་བྱས་བྱས། ཙ་སོགས་གསུམ་ནི་ཅ་སོགས་སྦྱར་ཟེར་དུས་ངོ་ནས། ཅ། གང་དུ་ཡོད་པ་ཙ། ཆ་གང་དུ་ཡོད་ས་དེ་ཚ། ཇ་གང་དུ་ཡོད་ས་དེ་ཛ། ཇ་ཡིན་དུས་ཀ་ནས་ཛ་མོ་ཡིག་ཆགས་པ་རེད། ཚ་མ་ནིང་ཆགས་པ་རེད། ཙ་ཕོ་ཡིག་ཆགས་པ། དེ་བྱེད་དུས་ཀ་ནས་ད་དེ་ན་ཀ་ཅ་ཏ་པ་ཙ། ཁ་ཆ་ཐ་པ་ཚ། ག་ཇ་ད་བ་ཛ་ཞེས་ད་འདི་ཤེས་ཚར། ད་རྟགས་དབྱེ་བ་ད་རྟགས་དབྱེ་བ་ཤེས་འགྲོ། ཡང་མ་ཤེས་བསྡད་པ་གང་ཡོད་དེ་བས་དེ་ཁྱེད་རང་ཚོ་གཟིགས་ཀྱི་རེད། ལྷག་མ་14་གནས་པ་ལ་ཙ་སོགས་གསུམ་ནི་ཅ་སོགས་སྦྱར། འདུག་ཤེས་ཚར། ཝ་ནི་བ་དང་སྦྱར་བར་བྱ། དེ་ནས་ཝ་ཡིག་དེ་བ་དང་སྦྱར་བར་བྱ་དགོས་རེད་ཅེས། ཝ་དེ་བ་དང་སྦྱར་བར་བྱ་ཅེས་བྱས། སྔར་བ་དེ་རྟགས་ཁྱད་པར་གང་དུ་ཤེས་སོང་། དེ་དང་མཚུངས་པར་བྱས་བྱས་ཝ་དེ་བ་ཡིག་གི་རྟགས། བ་ཡིག་མོའི་ཁོངས་ན་བཞག་པ་ནང་བཞིན་ཝ་ནི་བ་ཡིག་དང་མཚུངས་པར་བྱས་བྱས་དེའི་རྟགས་དེ་དང་མཉམ་དུ་སྦྱར་དགོས་རེད། དེའི་རྟགས་དང་མཚུངས་པར་སྦྱར་དགོས་རེད་གསུངས་པ་རེད། ཝ་ནི་བ་དང་སྦྱར་བར་བྱ། དེ་ནས་ལྷག་མ་དྲུག་ཅིག་ལྷག་གི་རེད། དེ་ནས་ལྷག་མ་དྲུག་ཟེར་དུས་འདུག་བྱེད་དུས་ངོ་ནས། བལྟས་ཡོང་དུས་ལྷག་མ་དྲུག་ཚང་མི་འདུག་ཨ། ལྷག་མ་དྲུག་ཚང་མི་འདུག་དེ་བཞི་བརྒྱད་10་འདུག་ཨ། གང་ཡིན་ཟེར་ན་བཞི་བརྒྱད་10་འདི་ལྟ་ལྷག་མ་དྲུག་ཟེར་ད་ངོས་འཛིན་འདུག་བྱས་པ་རྩ་བའི་ཚིག་ནང་ཁ་གསལ་བསྡད་པ། ར་ལ་ཧ་ཟེར་ཁ་གསལ་འདུག་ཨ། ར་ལ་ཧ་ཟེར་ཁ་གསལ་བ། དེ་ཚོ་ད་དེ་ཚོ་ཁ་གསལ་ཤག་ད་དེ་ཚོ་ཁ་གསལ་ཤག་མོ་གཤམ་ཟེར་མིང་བཏགས་ཤིག་མིང་བཏགས་འདི་མིང་མ་བཏགས་བསྡད་པའི་གི་སྡེ་ཚན་ནང་མ་བཅུག་བསྡད་པའི་གི་ད་ལྷག་མ་དྲུག་ཟེར་ད། མོ་གཤམ་ཟེར་ཡག་སྡེ་ཚན་འདི་ནང་མེད་པའི་ཡི་གེ་ལྷག་མ་དྲུག་ཟེར། ཞ་ཟ་འ་ཡ་ཤ་ས་ཟེར་དེ་ཨ་ནི་མོར་སྦྱར་དགོས་རེད། ལྷག་མ་དྲུག་ནི་མོར་སྦྱར་ཟེར་བྱས་འདུག་བྱས་བྱས། ད་ཁོ་སྡེ་ཚན་རེ་ཞིག་ལོགས་ཀ་ཤེས་ཀྱི་རེད་ད་ཨ་ལས། ཨ་ཡ་འདུག་བྱས་ལ། ད་ཁོ་རང་རེའུ་མིག་འདུག་བྱས། ལྷག་མ་དྲུག་ནི་མོར་སྦྱར། ར་ལ་ཧ་ནི་མོ་གཤམ་སྟེ་ཟེར་བྱས། ཨ་ནི་མོ་གཤམ་སྡེ་ཚན་ནང་ར་ལ་ཧ་མོ་གཤམ་ཡིན། མོ་གཤམ་སྡེ་ཚན་ནང་རེད། དེ་ཙམ་དུ་མ་ཟད། ཨ་ཡིག་དེ་མོ་གཤམ་ཡིན་པ་དངོས་སུ་ཚིག་ནང་མ་གསུངས་པ་བྱས་བྱས་ཤུགས་ལས་ཚིག་ལ་གོ་ཡ། ཨ་ནི་མཚན་མེད་ཅེས་ཀྱང་བྱ། ཨ་ཡིག་དེ་ལ་ཡ། མིང་གཞན། མཚན་མེད་ཅེས་ལབ་ཀྱི་རེད། མཚན་མེད་ཀྱང་ཟེར་གྱི་རེད་ཟེར་ཀྱང་སྒྲ་སྨོས་པའི་ཤུགས་ཀྱིས། ཨ་ཡིག་ལ་མིང་གཞན་དག་ཅེས་བཏགས་ཡོད། མིང་གཞན་དག་མཚན་མེད་ཀྱང་ཟེར་གྱི་རེད་ཟེར་དུས་ན་ཡ། ཨ་ཡིག་རྟགས་གཞན་དག་ག་རེ་ལབ་ཡོད་ན། ཀྱང་སྒྲ་སྨོས། ཀྱང་སྒྲ་སྨོས་དུས་ཀྱང་སྒྲའི་ཤུགས་ཀྱིས་དོན་གཞན་ཅིག་བསྡུ་བར་བྱེད་དགོས་རེད། དོན་གཞན་ཅིག་གོ་བར་བྱེད་དགོས་རེད། ག་རེ་གོ་བར་བྱེད་དགོས་ཟེར་ན། ཨ་ཡིག་དེ་ར་ལ་ཧ་གསུམ་མོ་གཤམ་ཡིན་པ་དེ་བཞིན་དུ་ཨ་ཡིག་ཀྱང་མོ་གཤམ་རེད། ཨ་ཡིག་མོ་གཤམ་ཡི་གེ་ཡིན་པ་མ་ཟད་ མཚན་མེད་ཀྱི་ཡི་གེ་རྐྱང་ཟེར་གྱི་རེད་ད། མཚན་མེད་ཀྱང་ཡི་གེ་རེད། མཚན་མེད་ཀྱི་ཡི་གེ་ཡང་རེད། དེ་ལ་མཚན་མེད་ཀྱང་ཟེར་གྱི་རེད་ལབ་པ་རེད་ད། ཨ་ནི་མཚན་མེད་ཅེས་ཀྱང་བྱ། ཨ་ཡིག་ལ་ཡང་མཚན་མེད་ཅེས་མིང་ཀྱང་འདུག་ཅེས་ལབ་ཀྱི་རེད་ལབ་པ་རེད། ཨ་ནི་མཚན་མེད་ཅེས་ཀྱང་བྱ་ཟེར་བའི་དངོས་སུ་ཨ་ཡིག་དེ་མོ་གཤམ་ཡིན་ཟེར་མ་གསུངས་པ་རེད། ཨ་ཡིག་ལ་མིང་གཞན་མཚན་མེད་ཅེས་ལབ། མཚན་མེད་ཀྱང་ལབ་ཀྱི་རེད་ཟེར་དུས་རྐྱང་སྒྲའི་ཤུགས་ཀྱིས་ཨ་ཡིག་དེ་མོ་གཤམ་ཡི་གེ་གོ་དགོས་རེད་ད། མོ་གཤམ་ཡི་གེ་ཡིན་པ་གོ་དགོས་རེད། དེ་ཡིན་དུས་མོ་གཤམ་ཡི་གེ་བཞི་ཆགས་སོང་ང་། ད་བྱེད་དུས་ད་རྩ་བའི་ནང་ཡ་ཕ་གི་སྡེ་པ་ཕྱེད་དང་བརྒྱད་ན་གནས་བསྡད་པའི་གི་ཡི་གེ་དེ་དག་སྡེ་ཚན་ལྔའི་ནང་བྲིས་སྟངས་འདུག་སེ་བྲིས་གནང་བ་རེད། འདུག་སེ་བྲིས་བཞག་འདུག་སེ་བྲིས་ཡིན་དུས་དེ་བྲིས་བཞག་པའི་གི་རེའུ་མིག་ནང་ཡོད་བསྡད་པའི་གི་ནང་དོན་སྙིང་པོ་དེ་ཨ་ནི་དཀའ་གནད་གསལ་བའི་མེ་ལོང་ནས་གསུངས་བཞག་རེད་བ། དཀའ་གནད་གསལ་བའི་མེ་ལོང་ན། རྟགས་འཇུག་དཀའ་གནད་སྙིང་བསྡུས་མ་གསུང་དགོས་ཙང་ཨ་ནི་རྩ་བའི་དེ་རེའུ་མིག་ནང་བྲིས་བཞག་པ་ནང་བཞིན་ཀ་ཅ་ཏ་པ་ཙ་རྣམས་ཕོ། ཁ་ཆ་ཐ་བ་ཚ་མ་ནིང་། ག་ཇ་ད་བ་ཛ་ཝ་ཞ། ཟ་འ་ཡ་ཤ་ས་རྣམས་མོ། ང་ཉ་ན་མ་ཤིན་ཏུ་མོ། ར་ལ་ཧ་ཨ་མོ་གཤམ་སྟེ་ཅེས་བྱས། ཁོ་མིང་བྲིས་མི་འདུག་མོ་གཤམ་སྟེ་ཅེས། མོ་གཤམ་ཟེར་ད། ར་ལ་ཧ་ཨ་མོ་གཤམ་ཅེས་བྱས། ཨ་ནི་ཨ་ལ་ཡ་མཚན་མེད་ཀྱི་ཡི་གེ་ཡང་ཟེར་གྱི་རེད་ཅེས། འོ་ད་འདི་རེད། རྩ་བའི་ཚིག་རིས་འདི་གི་ནང་དོན་དེ་ཕ་གི་རེའུ་མིག་དེ་རེད། ཕ་གི་རེའུ་མིག་དེ་ཕ་གི་རེའུ་མིག་གི་ནང་བཞིན་བྱས་དཀའ་གནད་གསལ་བའི་མེ་ལོང་ན་ཀ་ཅ་ཏ་པ་ཙ་རྣམས་ཕོ། ཁ་ཆ་ཐ་བ་ཚ་མ་ནིང་། ག་ཇ་ད་བ་ཛ་ཝ་ཞ། ཟ་འ་ཡ་ཤ་ས་རྣམས་མོ། ང་ཉ་ན་མ་ཤིན་ཏུ་མོ། ར་ལ་ཧ་ཨ་མོ་གཤམ་སྟེ། ཨ་ནི་མཚན་མེད་ཅེས་ཀྱང་བྱ་ཟེར་གསུངས་རེད་ད། འདུག་གསུངས་ཡོད་རེད། ཡ་ད་དེའི་ནང་ལ་ཡ་ཨ་ནི་ཅིག་གང་ཟེར་བ་རེད། མཁས་པ་སོ་སོའི་གི་བཞེད་ཚུལ་མི་འདྲ་བ། ད་དཔེར་ན་ཆ་བཞག་པ་ན་འདི་ནང་ད་ད་ལྟ་སི་ཏུའི་ལུགས་བཞེད་ཚུལ་ཅིག་ཡས་ངས་མ་བྱས་ནང་དོན་མ་ངོ་སྤྲོད་ཞུས་པ་རེད། ད་བྲ་ཏིའི་ལུགས་བཞེད་ཚུལ་བྱས་པས་ན་དེ་ནང་ཡང་སྡེ་ཚན་ལྔ་རུ་བསྒྲིགས་བྱས་ཏེ་གསལ་བྱེད་ཡི་གེ་30་ཐམ་པ་ལ་དེ་ལ་ཡང་རྩ་བའི་ཚིག་ཐོས་པ་བྱས་པ། དེའི་དཀྱིལ་དེ་ལ་ཡང་། ཡི་གེ་30་ཐམ་པ་ལ་ཅེས་རྩ་བའི་ཚིག་གཅིག་དེ་འདི་ག་ཡོད་རེད། སྡེ་ཚན་ལྔ་རུ་བསྒྲིགས་བྱས་ཏེ་ཡི་གེ་30་ཐམ་པ་ལ་ཕོ་དང་མ་ནིང་མོ་དང་ནི། ཤིན་ཏུ་མོ་དང་བཞིར་འགྱུར། སྡེ་པ་བཞི་པ་ཡན་ཆད་ཀྱི། ལྷག་མ་14་གནས་པ་ལ། ཙ་སོགས་གསུམ་ནི་ཅ་སོགས་བྱ། ཝ་ནི་བ་དང་སྦྱར་བར་བྱ། ལྷག་མ་དྲུག་ནི་མོ་རུ་བྱ། ར་ལ་ཧ་ནི་མོ་གཤམ་སྟེ། མ་ནིང་མཚན་མེད་ཅེས་ཀྱང་བྱ་ཞེས། ད་བྲ་ཏིའི་ལུགས་བཞེད་ཚུལ་བྱས་ན་འདི་ཨ་ནི་མཚན་མེད་ཅེས་ཀྱང་བྱ་ཞེས་ཡ་ཚིག་འདི་མེད་པ་བྱས་ཀྱང་འདི་གཙོས་དེ་ལ་མ་ནིང་མཚན་མེད་ཅེས་ཀྱང་བྱ་ཞེས་གསུངས་པ་རེད་ད། མ་ནིང་མཚན་མེད་ཅེས་ཀྱང་བྱ་ཞེས་འདི་གསུངས་པ་རེད། འདི་གསུངས་པ་རེད། ད་འདི་གསུངས་དུས། མཁས་པའི་གི་ཕ་གིའི་བཞེད་ཚུལ་མི་འདྲ་བ་གཉིས་ཡོད་པ་འདིའི་ཐོག་ནས་ད་རྗེས་འཇུག་པ་མང་པོས་ཨ་ནི་བཞེད་ཚུལ་མི་འདྲ་བ་གཉིས་ཡོད་ཙང་ཨ་དེ་ལ་ཡང་སྐད་ཆ་བཤད་ཡ་གཅིག་གི་གླེང་གཞི་དུ་མ་སོང་གཅིག་ཆགས་དགོས་རེད། བཞེད་ཚུལ་གཅིག་མ་གཏོགས་མེད་ན་གླེང་གཞི་ལུང་དྲངས་ཡོད་མ་རེད་བ། དེ་ཡིན་དུས་འདིའི་ཐོག་ནས་ད་ཐག་ཆོད་ཡ་ཞིག་གང་ཡང་ཡོད་མ་རེད། འདི་འདི་རེད་ཟེར། འདི་ཡང་དག་པ་རེད། ཕ་གི་ཡང་དག་པ་རེད་ཟེར་ཞེ་དྲག་གི་ཕ་གི་ཅིག་ཐག་བཅད་ཐུབ་ཡ་ཁག་པོ་ཞེ་དྲག་རེད། མཁས་པ་རིགས་གཉིས་ཀྱིས་མར་གསུངས་ཡོད་དུས་ངོ་ནས་ཨ་ནི་གཅིག་འདི་བྲིས་ཡོད་རེད། གཅིག་འདི་བྲིས་ཡོད་མ་རེད་ཅེས་གསུང་ཐུབ་ཡ་ཁག་པོ་ཞེ་དྲག་རེད། རེད་དེ་ལས་ད་བར་ཚིག་ཕ་གིའི་ཚིག་རིས་ཀྱི་ཕ་གིའི་འགྲོ་སྟངས་གོ་བ་ལེན་སྟངས་ད་དེ་འདྲའི་ཐོག་ནས་གནས་ཚུལ་ཞིག་ཏོག་ཙམ་གླེང་དགོས་རེད། རྩ་བའི་ཐུ་མིའི་གི་དགོངས་པ་དེ་ཨ་ནི་མཚན་མེད་ཅེས་ཀྱང་བྱ་ཞེས་ཕེབས་བསྡད་ཡོད་དང་མ་ནིང་མཚན་མེད་ཅེས་ཀྱང་བྱ་ཞེས་གསུངས་ཡོད་དང་སུས་བཤད་ཚུལ་ཐིག་མ་རེད། ཞེ་པོ་ཅིག་ཕ་གིའི་དུས་རབས་བདུན་པ་དུ་བ་ཕྱི་ཚེ་ཀློག་ཐུབ་མཁན་ཅིག་དང་བསྐྱར་ཞིབ་རྒྱག་ཐུབ་མཁན་མི་ཅིག་ན་དངོས་གནས་ཐུ་མི་ལ་ཡང་བཅར་འདྲི་བྱས་བྱས་ཁྱེད་རས། རྟགས་འཇུག་རྩ་བའི་ནང་ལ་ཡང་མ་ནིང་མཚན་མེད་ཅེས་ཀྱང་བྱ་གསུངས་ཡོད་དང་ཨ་ནི་མཚན་མེད་ཅེས་ཀྱང་བྱ་གསུངས་ཡོད་ཟེར་སྐད་ཆ་དྲི་ཡག་ཡོད་རེད། དེ་ནི་ང་ཚོས་ཕ་གིའི་དུས་རབས་བདུན་པའི་བར་དུ་བསྐྱར་ཞིབ་རྒྱག་ཐུབ་མཁན་ཁག་པོ་ཞེ་དྲག་རེད། ད་ལྟ་བར་དུ་བཤད་བསྡད་མཁན་མང་པོ་ཅིག་ཡོད་རེད། དུས་རབས་ད་གའི་མ་ད་གའི་མཚམས་ལས་བརྒལ་བྱས་གནས་ཚུལ་མཐོང་ཐུབ་མཁན་ཅིག་ཡོད་མ་རེད། དེ་ལས་ཡིན་ནའི་ཙ་དུས་རབས་བདུན་པའི་ཐུ་མི་གི་ཨ་ནི་སྐབས་ཀྱི་གནས་ཚུལ་དེ་བཤད་ཡོང་དུས་སྒོ་ནས་ཁག་པོ་ཞེ་དྲག་རེད། ཁག་པོ་ཞེ་དྲག་རེད། ཁག་པོ་ཞེ་དྲག་རེད། ཚོད་དཔག་བྱས་བྱས་ཙང་གལ་སྲིད་ཐུ་མིའི་གསུང་ཡིན་ན་གཉིས་ཡོང་སྟངས་ཡོད་མ་རེད། མཁས་པ་གཅིག་གིས་མར་གསུངས་ཡོང་དུས་མ་ནིང་མཚན་མེད་ཅེས་ཀྱང་བྱ་ཟེར་ཡ་དང་ར་ལ་ཧ་ནི་ག་ས་ཨ་ནི་མཚན་མེད་ཅེས་ཀྱང་བྱ་ཟེར་བྱས་གཉིས་ཀ་ཁས་ལེན་པས་ནི་གཅིག་འགྲིག་སྟངས་ཡོད་མ་རེད། གཅིག་འགྲིག་སྟངས་ཡོད་མ་རེད། དེ་འདི་ད་ཕ་གིའི་སྤྱི་ཡོངས་ཀྱི་ཕ་གིའི་འགྲོ་སྟངས་དང་། གཅིག་མིའི་གི་བསམ་ཚུལ་ལ་ཡང་གཅིག་རན་མ་རན་དང་སྐད་ཀྱི་འགྲོས་དང་མཐུན་མི་མཐུན་ཟེར་ཡག་ཅིག་དང་སྤྱི་བཏང་བཀོལ་སྤྱོད་བྱེད་ཡག་དང་བཀོལ་སྤྱོད་བྱེད་སྟངས་ཐོག་ནས་མཐུན་མ་མཐུན་མང་པོ་ཅིག་ལ་ད་གཞི་བཅོལ་བྱས་ཨ་ནི་ཕར་འགྲུབ་ཡག་ཅིག་མ་གཏོགས་མཐའ་གཅིག་ཏུ་ད་འདི་འགྲིག་ཡོད་དང་འདི་འགྲིག་ཡོད་མ་རེད་གསུང་ཡག་ཕལ་ཆེར་ཡོད་ཀྱི་མ་རེད།